རྒྱས་སྐུ་ཁམས་བཟང་། ང་བྱང་ཆུབ་སྒྲོལ་མ་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདིའི་ནང་ད་ང་རང་ཚོ་བོད་སྐད་ཀྱི་དབང་དུ་དྲི་ཚིག་ག་འདྲ་སེ་བེད་སྤྱོད་གཏང་གི་ཡོད་མེད་སྐོར་ལ་ཞུ་གི་ཡིན། ཨ་ནི་དེའི་སྔོན་ལ་ངས་ཀྱི་སླར་བསྡུ་གི་སྐོར་ལ་ཞུ་དུས་སྐབས་སུ་ད་སླར་བསྡུ་གི་དོན་དག་གཙོ་བོ་དེ་ཡིན། རེད། ཟེར་ཏེ་སྟོན་གྱི་ཡོད་རེད་པ། དེ་འདྲ་སོང་ཙང་ཨ་ནི་དྲི་བ་བཀོད་དུས་ད་རེད་པས་མ་རེད་ཟེར་ནས་ང་ཚོ་དྲི་བ་ཞིག་བཀོད་ཀྱི་ཡོད་རེད་པ། འོ་འདིའི་དྲི་བ་དེ་ད་ང་རང་ཚོ་གི་མཁས་པ་གོང་མས་གང་མཛད་བཞག་པའི་གི་གཞུང་ལུགས་ཀྱི་ནང་དུ་དྲི་བ་དེ་ག་འདྲས་སེ་སེལ་གྱི་ཡོད་མེད་དང་། ཨ་ནི་རྒྱུན་དུ་སོ་སོ་ད་འཚོ་བའི་ནང་དུ་ཁ་སྐད་ཀྱི་ཐོག་ནས་དྲི་བ་དེ་ག་འདྲས་སེ་བཀོད་ཀྱི་ཡོད་མེད། ཨ་ནི་མི་རིགས་གཞན་དག་གི་ཤེས་ཞོར་ནས་ཨ་ནི་ང་རང་ཚོ་གི་དྲི་བ་ག་འདྲས་སེ་བཀོད་ཀྱི་ཡོད་མེད་ཀྱི་སྐོར་ལ་ཞུ་གི་ཡིན། ཨ་ནི་ལྷན་རྒྱས་མུ་མཐུད་ནས་གཟིགས་རོགས་གནང་། ད་བོད་སྐད་ཀྱི་དབང་དུ་བྱས་པ་ཡིན་ན། སླར་བསྡུ་ཁྲིད་ཀྱི་ལས་ཀ་གཙོ་བོ་དེ་སྒྲུབ་ཚིག་སྟོན་ཆེད་རེད། ཨ་ནི་སྐབས་དེ་དུས་ད་ལྟ་དབྱིན་ཇི་གི་auxiliary སྡེ་ཚན་གོང་འོག་གཉིས་ཀའི་གི་ལས་ཀ་དེ་སླར་བསྡུ་གིས་བྱེད་ཀྱི་ཡོད་རེད། ཡིན་ན་ཡང་དྲི་བའི་གི་རྣམ་པ་གསལ་ཡོང་དུས་སྐབས་སུ་ལ་དབྱིན་ཇིའི་དབང་དུ་བྱས་ན་auxiliary སྡེ་ཚན་གཉིས་ཀ་ཚིག་སྒྲུབ་ཀྱི་གོང་ལ་འབྲི་རེད་པ། བོད་སྐད་ཀྱི་དབང་དུ་བྱས་ན་དྲི་བ་སྟོན་བྱེད་ཀྱི་ཕྲད་གཙོ་བོ་དེ་ག་རེ་ཟེར་ན་འབྱེད་སྡུད་ཀྱི་ཕྲད་ཆགས་ཀྱི་ཡོད་རེད། ད་འབྱེད་སྡུད་ཀྱི་ཕྲད་གམ་ངམ་དམ་ནམ་ཕྲད་11འདིའི་གི་ཨ་ནི་ད་ལྟ་དབྱིན་ཇི་གི་auxiliary གོང་འོག་གཉིས་ཀ་གི་དྲི་བའི་གི་དོན་དེ་ཨ་ནི་འབྱེད་སྡུད་ཀྱི་ཕྲད་11འདི་གི་དྲི་བ་དེ་དག་གི་དོན་སྟོན་གྱི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན། དྲི་བའི་གི་རྣམ་པ་དེ་བོད་སྐད་ཀྱི་དབང་དུ་བྱས་ན་རྣམ་པ་མི་འདྲ་བ་གསུམ་ཡོད་རེད། ད་རྣམ་པ་མི་འདྲ་བ་གསུམ་དེ་ག་འདྲ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་དང་པོ་དེ་ལ་དྲི་བ་ཡིན་པ་གང་ཞིག་ལ་ཐེ་ཚོམ་གཙོ་བོ་ཡིན་པ་ཡིན་ན་ཨ་ནི་ཐེ་ཚོམ་རང་བཞིན་གྱི་དྲི་བ་ཆགས་ཀྱི་ཡོད་རེད། དཔེར་ན་གངས་ཏི་སེ་ཕྱི་པའི་གི་གནས་སམ་ནང་པའི་གནས་ཟེར་དུས་སྐབས་སུ་ལ་ཨ་ནི་ཕྱི་ནང་ག་རེ་གི་གནས་ཡིན་མིན་སོ་སོའི་གི་སེམས་ནང་ལ་དོགས་པ་ཅིག་ཡོད་པ་ཡིན་ན་ཨ་ནི་དེ་ག་རེ་ཐེ་ཚོམ་ཟ་གི་ཡོད་རེད། ཡང་ན་སྐད་ཆ་དེ་ཨ་ཕ་ལ་བཤད་དམ་ཨ་མ་ལ་བཤད་ཟེར་ནས་སྐད་ཆ་བཤད་སའི་གི་ཡུལ་གཉིས་ཡང་ན་གཉིས་གསུམ་གསུམ་ཡོད་པ་བྱས་ནས་ཨ་ནི་སོ་སོ་གི་དེ་ནང་ནས་ཡུལ་གང་རུང་ཅིག་གདམ་དགོས་ཀྱི་ཡོད་ན་ཨ་ནི་དེ་གདམ་ང་ཆགས་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ལ་འགྲོའམ་ཟེར་དུས་སྐབས་སུ་ལ་ཨ་ནི་སོ་སོ་སློབ་གྲྭ་ལ་འགྲོ་དགོས་རེད་པས་ཟེར་ནས། ཨ་ནི་ཡང་ན་ཁྱེད་རང་འགྲོ་གི་ཡིན་པས་འདྲ་བོ། འོ་དེ་འདྲའི་གི་སྐད་ཆ་ཅིག་དོགས་པ་ཉུང་བ་དང་ཐེ་ཚོམ་ཉུང་བ་ཡོད་པའི་དྲི་བ་དེ་ཨ་ནི་སྤྱིར་བཏང་གི་དྲི་བ་ཆགས་ཀྱི་ཡོད་རེད། ད་བོད་སྐད་ཀྱི་དབང་དུ་བྱས་ན་ཨ་ནི་འབྱེད་སྡུད་ཕྲད་ཀྱི་དྲི་བའི་གི་ཁྱབ་ཁོངས་གཙོ་བོ་དེ་གསུམ་རེད། ད་ནང་གསེས་ཕྲ་ཞིང་ཕྲ་བ་ཡིན་ན་ཨ་ནི་དེ་ལས་མང་བ་ཆགས་ཀྱི་རེད། ད་སྤྱིར་བཏང་གི་དྲི་བའི་གི་རྣམ་པ་ནས་ཆ་བཞག་པ་ཡིན་ན། ལག་པ་གཡོན་ཕྱོགས་ཀྱི་ཨ་ནི་རྟགས་ལྗང་ཁུ་ཡོད་པ་དེ་ག་རེ་ཟེར་ན་དྲི་བ་རེད། ལག་པ་གཡས་ཕྱོགས་ཀྱི་རྟགས་སྔོན་པོ་ཡོད་ས་དེ་ཆ་ཚང་ག་རེ་ཟེར་ན་ཨ་ནི་སྒྲུབ་ཚིག་གི་རྣམ་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ད་དབྱིན་བོད་གཉིས་མི་འདྲ་ས་གི་ཆ་དེ་ག་རེ་ཟེར་ན། དྲི་བའི་གི་རྣམ་པ་ལ་གམ་ངམ་དམ་ནམ་གྱི་ཕྲད་བེད་སྤྱོད་བཏང་གི་རེད། ཨ་ནི་གམ་ངམ་དམ་ནམ་གྱི་ལས་ཀ་དེ་དབྱིན་ཇི་གི་auxiliary དྲི་བ་སྟོན་བྱེད་ཀྱི་auxiliary དང་question mark གཉིས་ཀའི་གི་ལས་ཀ་དེ་གམ་ངམ་དམ་ནམ་ཕྲད་11གིས་བྱེད་ཀྱི་རེད། ཨ་ནི་དབྱིན་ཇི་གི་སྒྲུབ་ཚིག་སྟོན་བྱེད་ཀྱི་auxiliary གི་འོབ་དེ་དག་དང་ཨ་ནི་དེ་གི་ལས་ཀ་དེ་བོད་སྐད་ཀྱི་སླར་བསྡུ་ཕྲད་11གིས་བྱེད་ཀྱི་ཡོད་རེད། ད་དཔེ་ཆ་བཞག་པ་ཡིན་ན། དབྱིན་ཇི་ཡིན་ན་རྟགས་ལྗང་ཁུ་གཉིས་གཉིས་ཡོད་རེད། དྲི་བའི་གི་རྣམ་པ་ལ་ཡིན་གཅིག་མིན་གཅིག་auxiliary ཚིག་གྲུབ་ཀྱི་མགོ་ལ་བཞག་མཐའ་ལ་question mark མེད་པ་ཡིན་ན་དྲི་བའི་གི་སྒྲིག་གཞི་ཚང་གི་ཡོད་མ་རེད། བོད་སྐད་ཡིན་ན་ཨ་ནི་གཞུང་གི་ནང་ནས་གསལ་བ་ལྟར་བྱས་ན་གམ་ངམ་དམ་ནམ་གྱི་ཕྲད་11དེ་ཨ་ནི་ཚིག་གྲུབ་ཀྱི་མཐའ་ལ་བཞག་པ་ཡིན་ན་ཨ་ནི་དྲི་བའི་གི་དོན་དེ་སྟོན་ཐུབ་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་ཁྱེད་རང་བོད་པ་ཡིན་ནམ། ཁྱེད་ལ་གྲོགས་མཆིས་སམ། ཁོས་ཤ་ཟའམ། དེ་ཆ་ཚང་ག་རེ་དྲི་བ་ཆགས་ཀྱི་ཡོད་རེད། ད་ཁ་སྐད་ཀྱི་དེང་སང་ཁ་སྐད་ཀྱི་དབང་དུ་བྱས་པ་ཡིན་ན། ཁྱོད་བོད་པ་ཡིན་པས། ཁྱེད་ལ་གྲོགས་པོ་ཡོད་པས། ཁོས་ཤ་ཟ་གི་རེད་པས། འོ། ཨ་ནི་གམ་ངམ་དམ་ནམ་ཕྲད་11གི་ཚབ་ལ་པས་ཟེར་ནས་བེད་སྤྱོད་བཏང་གི་རེད། ཨ་ནི་པས་ཟེར་ཡ་དེ་དག་ཆ་ད་ལྟ་ངེས་གཏན་ཡོད་མ་རེད། ད་གདམ་ང་རང་བཞིན་དང་ཐེ་ཚོམ་རང་བཞིན་གྱི་དྲི་བ་དེ་ག་འདྲས་ཡོད་རེད་ཟེར་ཞུས་པ་ཡིན་ན། ཨ་ནི་སྐབས་དེ་དུས་ཡིན་གཅིག་མིན་གཅིག་ཚིག་གྲུབ་གཉིས་སམ་དེ་ལས་མང་བ་མཐུད་རྒྱག་ནས་ཚིག་གྲུབ་ཀྱི་དཀྱིལ་མ་ལ་ཨ་ནི་ག་རེ་འབྲི་དགོས་ཟེར་ན་འབྱེད་སྡུད་ཀྱི་ཕྲད་འབྲི་དགོས་རེད། དྲི་ཚིག་དེ་ཚིག་གྲུབ་ཀྱི་དཀྱིལ་མ་ལ་ཡོང་གི་རེད། སྐབས་དེ་དུས་ང་ཚོའི་འབྱེད་སྡུད་ཕྲད་ཀྱིས་དབྱིན་ཇིའི་དབང་དུ་བྱས་ན་ལས་ཀ་གསུམ་བྱེད་ཀྱི་ཡོད་རེད། auxiliary དྲི་བ་ལ་འཇུག་པའི་ལས་ཀ་དང་གཅིག་ཚིག་གྲུབ་མཐའ་གི་question mark གི་ལས་ཀ་དང་གཉིས། ཚིག་གྲུབ་དཀྱིལ་མ་or་གི་ལས་ཀ་གསུམ་ཀ་ཨ་ནི་གམ་ངམ་དམ་ནམ་ཕྲད་ཀྱིས་བྱེད་ཀྱི་ཡོད་རེད། ད་ ད་ང་ཚོ་སྒམ་ངག་དག་སྣང་ཁྲིད་དེ་སྐབས་དེ་དུས་ཚིག་གྲུབ་ཀྱི་དཀྱིལ་མ་ལ་བྲི་བ་མ་ཚད་མཐའ་ལ་བྲི་བ་ཡང་ཡོད་རེད། ཡིན་ན་ལས་ཀ་གཙོ་བོ་དེ་མཐའ་དང་དྲི་མ་དེ་གི་ལས་ཀ་དེ་ཚིག་གྲུབ་དཀྱིལ་མ་ལ་ཡོད་པའི་ཨ་ནི་འབྱེད་སྡུད་ཁྲིད་ཀྱིས་བྱེད་འགྲོ་གི་རེད། དཔེ་ཆ་བཞག་ན་ཁྱེད་ཀྱིས་ཇ་བཏུང་ངམ་འོ་མ་བཏུང་ལབ་དུས་སྐབས་སུ་འོ་མ་བཏུང་ཟེར་དེ་གི་མཐའ་དེ་ལ་ཡང་ཅང་ངམ་བྲིས་ན་འདྲ་མ་བྲིས་ན་འདྲ་དོན་དག་གཙོ་བོ་དེ་སྟོན་ཚར་བ་རེད། ཨ་ནི་ང་ཚོ་སྤྱི་གླིང་དུ་འགྲོའམ་མི་འགྲོ། མོ་ཁྱེད་ཀྱི་གྲོགས་སམ་གཅུང་མོ། དྲི་བ་རང་བཞིན་གྱིས་གོ་འགྲོ་གི་ཡོད་རེད། ཡིན་ན་ཚིག་གྲུབ་ཀྱི་དཀྱིལ་མ་ལ་མ་བྲིས་པ་ཡིན་ན་ཨ་ནི་ཚིག་གྲུབ་ཧྲིལ་བོ་ལ་དོན་དག་མེད་པ་ཆགས་ཀྱི་རེད། དེ་འདྲ་སོང་ཙང་ཡིན་གཅིག་མིན་གཅིག་ཨ་ནི་གདམ་ང་དང་ཐེ་ཚོམ་རང་བཞིན་གྱི་དྲི་བ་དེ་ལ་ངེས་པར་དུ་འབྱེད་སྡུད་ཀྱི་ཕྲད་དེ་ཚིག་གྲུབ་ཀྱི་དཀྱིལ་ལ་བྲིས་ནས་ཚིག་གཉིས་སམ་མང་པོ་མཐུད་དགོས་ཀྱི་ཡོད་རེད། སྐབས་དེ་དུས་ང་རང་ཚོ་དེང་སང་གི་ཁ་སྐད་ལ་མི་རིགས་གཞན་དག་གི་སྐད་ཀྱི་ཤན་ཞུགས་ནས་ཨ་ནི་གདམ་ང་དང་ཐེ་ཚོམ་གྱི་དྲི་བ་དེ་ག་འདྲ་སེ་བཀོད་ཀྱི་ཡོད་རེད་ཟེར་ཞུས་པ་ཡིན་ན། ཁྱེད་ཀྱིས་ཇ་བཏུང་ཡ་ཡིན་ཀེ་འོ་མ་བཏུང་ཡ་ཡིན་ཟེར་ནས་ཀེ་ཟེར་ཚིག་ཟུར་བེད་སྤྱོད་བཏང་གི་ཡོད་རེད། ང་ཚོ་སྤྱི་གླིང་དུ་འགྲོ་ཡ་ཡིན་ཀེ་འགྲོ་ཡ་མིན། མོ་ཁྱོད་ཀྱི་གྲོགས་མོ་རེད་ཀེ་གཅུང་མོ་རེད། སྐབས་དེ་དུས་ཀེ་ཀེ་ཟེར་དེ་མི་རིགས་གཞན་དག་གི་སྐད་ཤན་ཞུགས་པའི་གི་རིགས་རེད། ད་ང་རང་ཚོ་གི་འབྱེད་སྡུད་ཀྱི་ཕྲད་སྟོན་བྱེད་ཀྱི་ཨ་ནི་རྩ་ཚིག་དེ་ཐོན་མི་སམ་བྷོ་ཊ་གིས་མཛད་པའི་སུམ་ཅུ་པའི་གཞུང་ལས་ག་རེ་གསུངས་ཡོད་ཟེར་ན། རྗེས་འཇུག་ཡི་གེ་10་པོ་ལ་དྲུག་པ་སྦྱར་ན་འབྱེད་སྡུད་ཡིན་ཟེར་ནས། ཨ་ནི་རྗེས་འཇུག་ཡི་གེ་ད་ང་ཚོ་བོད་པ་ལ་རྗེས་འཇུག་ཡི་གེ་ཡོངས་གྲགས་ཀྱི་10་ཟེར་གྱི་ཡོད་རེད་བ། ག་ང་ད་ན་བ་མ་འ་དེ་10་པོ་རེ་རེ་ལ་ཨ་ནི་རྗེས་འཇུག་གི་ཨང་རིམ་དྲུག་པ་མ་ཡིག་རེ་སྦྱར་བ་ཡིན་ན་ཨ་ནི་གམ་ངམ་ཟེར་ཏེ་གྲུབ་ཀྱི་རེད་ཟེར་ནས་སྟོན་གྱི་ཡོད་རེད། ཨ་ནི་དེ་ནི་དེ་ཕྲད་དེའི་མིང་ལ་ག་རེ་ལབ་དགོས་ཟེར་ན་འབྱེད་སྡུད་ཟེར་གྱི་རེད། ཨ་ནི་དེ་བྱེད་ལས་ཀྱི་ཆ་ནས་ཨ་ནི་མིང་དེ་བཏགས་པ་རེད། བྱེད་ལས་དེ་ག་རེ་བྱེད་ཀྱི་རེད་ཟེར་ན་འབྱེད་པ་དང་སྡུད་པའི་གི་ལས་ཀ་བྱེད་ཀྱི་ཡོད་ཙང་ཨ་ནི་འབྱེད་སྡུད་ཟེར་ནས་ཕྲད་དེ་གི་མིང་ལ་གམ་ངམ་དམ་ནམ་ཕྲད་ཀྱི་གི་མིང་ལ་ཨ་ནི་ཐོན་མིའི་རྩ་བའི་གཞུང་ནས་འབྱེད་སྡུད་ཟེར་ནས་མིང་བཏགས་ཀྱི་ཡོད་རེད། ད་བརྡ་སྤྲོད་ཀྱི་གཞུང་སྙན་ཞུ་བདུན་པ་ཟེར་དེ་ནས་ཁྱེད་ཨ་ནི་འབྱེད་སྡུད་ཀྱི་རྩ་བ་དེ་ག་རེ་གསུངས་ཟེར་ན། དེ་དག་དབུ་ཕྱིར་དྲུག་པ་སྦྱར། རྣམ་པར་དག་པ་ཅན་ཡིན་ཏེ། འབྱེད་སྡུད་གཉིས་དང་ཐེ་ཚོམ་དང་། དྲི་དང་གདམ་ང་རྣམས་སུ་འགྱུར། ཟེར་ནས་ཨ་ནི་འབྱེད་སྡུད་ཀྱི་ཕྲད་གྲུབ་ཚུལ་དང་ཨ་ནི་བྱེད་ལས་དོན་སྤྱི་གི་འཇུག་ཚུལ་བསྟན་ཡོད་རེད། ད་དང་པོ་ཕྲད་ཀྱི་གྲུབ་ཚུལ་དེ། དེ་དག་དབུ་ཕྱིར་ལབ་སྟེ་ཨ་ནི་སླར་བསྡུ་གི་ཕྲད་11་སྦྱོར་བ་དེའི་གི་གོ་ངོ་དོ་ནོ་དེའི་གི་ན་རོ་དེ་ཚང་མ་མར་ཕྱིས་ནས་ཨ་ནི་རྗེས་འཇུག་གི་དྲུག་པ་མ་དེ་སྦྱར་བ་ཡིན་ན་གམ་ངམ་དམ་ནམ་ཟེར་ནས་གྲུབ་ཀྱི་རེད། ཨ་ནི་ཕྲད་དེ་གི་མིང་ལ་ག་རེ་རེད། རྣམ་པར་དག་པ་ཅན་ཟེར་དེ་རེད། ཨ་ནི་གཞུང་དེ་ནས་འབྱེད་སྡུད་ཕྲད་ཀྱི་མིང་ལ་རྣམ་པར་དག་པ་ཟེར་ནས་འབོད་ཀྱི་ཡོད་རེད། ཨ་ནི་དེ་གི་ཕྲད་ཀྱི་དོན་གྱི་འཇུག་ཚུལ་གྱི་བྱེད་ལས་དེ་ག་རེ་ཟེར་ན། འབྱེད་པ་དང་སྡུད་པ་ཨ་ནི་ཐེ་ཚོམ་དྲི་བ་གདམ་ང་ལ་འཇུག་གི་ཡོད་རེད། ཨ་ནི་དེ་སྟོན་གྱི་ཡོད་རེད། ད་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་མཛད་པའི་ཨ་ནི་ལེགས་བཤད་ལྗོན་དབང་ལས་ག་རེ་གསུངས་ན། གམ་ངམ་དམ་ནམ་བམ་མ་འམ། རམ་ལམ་སམ་ཏམ་འབྱེད་སྡུད་དེ། སྦྱོར་ཚུལ་སླར་བསྡུ་སྐབས་དང་མཚུངས་ཟེར་ནས་བསྟན་གྱི་ཡོད་རེད། ཨ་ནི་གམ་ངམ་དམ་ནམ་ད་ཕྲད་11་དེ་མིང་ལ་ག་རེ་ཟེར་ན་འབྱེད་སྡུད་ལབ་ཀྱི་རེད། ཨ་ནི་ཕྲད་དེ་གི་སྒྲ་ཡིག་གི་སྦྱོར་ཚུལ་དེ་ག་འདྲ་ཟེར་ན་སླར་བསྡུ་གི་སྐབས་སུ་ག་འདྲས་སུ་འཇུག་དགོས་ཡོད་ན་དེ་དང་གཅིག་པ་གཅིག་རྐྱང་སྦྱར་དགོས་རེད། སྦྱོར་ཚུལ་སླར་བསྡུ་སྐབས་དང་མཚུངས་ཟེར་ནས། ད་སྦྱོར་ཚུལ་སླར་བསྡུ་སྐབས་དང་མཚུངས་ཟེར་ཏེ་སླར་བསྡུ་གི་ཕྲད་ཀྱི་འཇུག་དུས་སྐབས་སུ་ལ། རྗེས་འཇུག་ག་ཡིན་ན་ག་ན་རོ་གོ། རྗེས་འཇུག་བ་ཡིན་ན་བ་ན་རོ་བོ་ཟེར་འབྲི་དགོས་ཀྱི་ཡོད་པ། ཨ་ནི་འབྱེད་སྡུད་ཀྱི་ཕྲད་སྐབས་སུ་ལ་རྗེས་འཇུག་ག་ཡིན་ན་གམ། རྗེས་འཇུག་བ་ཡིན་ན་བམ་ཟེར་ནས་བེད་སྤྱོད་གཏང་དགོས་རེད་ཟེར་ཏེ། དེ་འདྲས་བྱས་ནས་བཀོལ་སྤྱོད་བྱེད་དགོས་རེད་ཟེར་ཏེ་གསལ་གྱི་ཡོད་རེད། ཨ་ནི་ད་འབྱེད་སྡུད་ཀྱི་ཕྲད་དེ་གྲུབ་ཚུལ་དེ་ག་འདྲ་རེད་ཟེར་ན། ཨ་ནི་གམ་ངམ་དམ་ནམ་ཟེར་ཏེ་རྗེས་འཇུག་ག་དང་ང་དང་ད་དེ་དག་ར། ཨ་ནི་རྗེས་འཇུག་དྲུག་པ་མ་ཡིག་རེ་རེ་སྦྱར་བ་ཡིན་ན་ཨ་ནི་གམ་ངམ་དམ་ནམ་ཟེར་ནས་སྟོན་གྱི་རེད། དེ་ཕྲད་10་དེ་རྗེས་འཇུག་ལས་གྲུབ་པ་རེད། ཨ་ནི་རྗེས་འཇུག་མ་ཡིན་པ་ག་ཏ་ལ་ཨ་ནི་རྗེས་འཇུག་མ་ཡིག་དྲུག་པ་སྦྱར་ནས་ཏམ་ཟེར་ཏེ་གྲུབ་ཀྱི་ཡོད་རེད། ཨ་ནི་ཕྲད་ཀྱི་གྲངས་ཚད་ག་ཚོད་ཡོད་རེད་ཟེར་ན་སླར་བསྡུ་དང་གཅིག་པ་གཅིག་རྐྱང་ཕྲད་11་ཡོད་རེད། དེ་ཕྲད་ཀྱི་གྲུབ་ཚུལ་དང་གྲངས་ཚད་དེ་ཆགས་ཡོད་རེད། ད་སྒྲ་ཡི་སྦྱོར་ཚུལ་དེ་ག་རེ་ཟེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ་གིས། ཨ་ནི་སྦྱོར་ཚུལ་སླར་བསྡུ་སྐབས་དང་མཚུངས་ཟེར་ནས་སླར་བསྡུ་ནང་བཞིན་རྗེས་འཇུག་ལ་བལྟ་ནས་རྗེས་འཇུག་དང་མཐུན་པའི་གི་ཕྲད་སྦྱར་དགོས་ཀྱི་ཡོད་རེད། ད་དཔེ་ཆ་བཞག་ན་ཆ་ན་རོ་ཆོ་ག་ཆོག་ཟེར་རྗེས་འཇུག་ག་ལ་བལྟ་ནས་ཕྲད་གམ། སོང་ལྟ་བུ་ལ་མཚོན་ན་རྗེས་འཇུག་ང་ལ་བལྟ་ནས་ཕྲད་ངམ། སྐྱིད་ལྟ་བུ་ལ་མཚོན་ན་རྗེས་འཇུག་ད་ལ་བལྟ་ནས་ཕྲད་དམ་ཟེར་ནས་ཨ་ནི་རིམ་པས་སྦྱར་དགོས་ཀྱི་ཡོད་རེད། ཨ་ནི་འབྱེད་སྡུད་ཀྱི་ཕྲད་11་དེ་གི་ ཨ་ནི་དོན་དག་གཙོ་བོ་གཅིག་གི་ལྔ་བྱེད་ཀྱི་ཡོད་རེད། དེའི་ནང་ནས་ད་སུམ་ཅུ་པའི་གཞུང་ནས་ཚིག་ཟིན་དངོས་སུ་གསལ་བ་དེ་འབྱེད་པ་དང་སྡུད་པ་གཉིས་ཆགས་ཀྱི་ཡོད་རེད། ད་འབྱེད་པ་ལ་ཆ་མཚོན་པ་ཡིན་ན། ཨ་ནི་དང་པོ་དོན་དག་གཙོ་བོ་དེ་བཤད། ཨ་ནི་དེ་ནས་རེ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 ་ཚིག་རེ་རེ་བྱས་ནས་སྨོས་ཡོང་གི་ཡིན་ན་འབྱེད་པ་ཆགས་ཀྱི་རེད། དཔེར་ན་ངའི་གྲོགས་མོ་གསུམ་ནི་ལྷ་མོའམ་བདེ་སྐྱིད་དམ་སྒྲོལ་དཀར་བཅས་སོ་ལྟ་བུ་རེད། ཨ་ནི་སྡུད་པ་ནི་དང་པོ་ཚིག་རེ་རེ་སྨོས། ཨ་ནི་མཐའ་མ་དེ་ལ་སྡོམ་རྒྱག་གི་ཡོད་ན་སྡུད་པ་ཆགས་ཀྱི་ཡོད་རེད། དཔེར་ན་སྒྲོལ་དཀར་རམ་ལྷ་མོའམ་བདེ་སྐྱིད་གསུམ་ནི་ངའི་གྲོགས་མོའོ། ཨ་ནི་འོ་དང་སོ་དེ་སླར་བསྡུ་གི་ཕྲད་གྲུབ་ཚིག་ཆགས་ཀྱི་ཡོད་རེད། ཨ་ནི་དྲི་བ་ནང་ལོགས་ལ་ད་རེས་གོང་དུ་ཞུས་པ་ནང་བཞིན་དྲི་བ་རྣམ་པ་གསུམ་པོ་དེ་རེད། ཨ་ནི་དེ་རིང་གི་བརྙན་ཐུང་དེ་མཚམས་དེ་ལ་བཞག་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ།